འོ་ན་དེ་དག་ལ་ཅི་ཞིག་བསྒོམས་པས་ཆགས་སྡང་སྤོང་ཞེ་ན་གཉིས་ཏེ། སེམས་ཅན་གྱི་ངོས་ནས་ནི། ཐམས་ཅད་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་མཚུངས་པས་ན་ཁ་ཅིག་ལ་ཉེ་བར་བཟུང་ནས་ཕན་འདོགས་ཤིང་ཁ་ཅིག་ལ་རིང་བར་བཟུང་ནས་གནོད་པ་བྱེད་པའམ་ཕན་པ་མི་བྱེད་པ་མི་རིགས་སོ་སྙམ་པ་དང་། རང་གི་ངོས་ནས་ནི་ཐོག་མ་མེད་པ་ནས་འཁོར་བ་ན་སེམས་ཅན་གང་ལན་བརྒྱར་བདག་གི་གཉེན་དུ་མ་གྱུར་པ་ནི་གང་ཡང་མེད་པས་གང་ལ་ནི་ཆགས་པར་བྱ། གང་ལ་ནི་སྡང་བར་བྱ་སྙམ་དུ་སེམས་པའོ་ཞེས་སྒོམ་རིམ་བར་པ་ལས་གསུངས་སོ། ད་དེ་ལྟར་སེམས་སྙོམས་པར་སྒྲུབ་ཡོང་དུས། ག་ཤུགས་རེད་པས། སེམས་ཅན་ཁོ་རང་གི་ངོས་ནས་བསམ་བློ་བཏང་པ་ཡིན་ན་ནི། སོ་སོའི་དགྲ་དེ་གིས་སྡུག་བསྔལ་མི་འདོད་པ་ཅིག་རེད། བདེ་བ་འདོད་མཁན་ཅིག་རེད། སོ་སོའི་གཉེན་དེ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ། དེའི་ངོས་ནས་སེམས་ཅན་སུ་དང་སུ་ཡིན་ན་ཡང་ཐམས་ཅད་ལོག་གཅིག་པ་ཡིན་པ་རེད། ཨ་ནི་རང་གི་ངོས་ནས་བཤད་པ་ཡིན་ན་ཡང་དེ་ཐམས་ཅད་ལོག་འཁོར་བ་ཐོག་མ་མེད་པ་ནས་དུས་ད་ལྟ་བར་དུ་ཨ་ནི་གཉེན་དུ་གྱུར་པ་ག་སོགས་རེད་མཚུངས། ཡང་ཅིག་སོ་སོ་ལ་ཡང་ཅིག་གནོད་པ་རིང་ཐུང་འདྲའི་རྐྱེན་ངན་ལས་ད་ཚང་མས་བྱས་མྱོང་བ་ཞིག་ད་བྱས་ནས་མཚུངས་བསྡད་པ་དེ་འདྲ་ཅིག་ད་བསམ་བློ་བཏང་ནས་གང་ལྟར་སེམས་སྙོམས་པར་སྒྲུབ་ཡ། ད་ཨ་འདྲ་དེ་ལན་བརྒྱར་བདག་གི་གཉེན་དུ་མ་གྱུར་པ་ནི་གང་ཡང་མེད་པས་གསུངས་ཡ། ད་དེ་གི་ཨ་ནི་ཕལ་ཆེར་ག་སོགས་རེད། བློ་བཟང་ཕྱོགས་སྒྲུབ་ཀྱི་ཡོད་རེད་བ། ད་རང་ངོས་ནས་ཆ་བཞག་ན་ད་མ་གཞི་འདི་ཡང་ད་བདག་གཞན་མཉམ་བརྗེའི་ཁ་ཐུག་ལ་གཙོ་བོ་གསུང་གི་ཡོད་རེད། དེ་ད་གང་ལྟར་རང་གི་ངོས་ནས་ཆ་བཞག་ན་ཨ་ནི་ག་སོགས་རེད། ཕ་གི་རང་གི་པས་ད་འདི་ཕྱི་ལེགས་ཚོགས་ཕུན་སུམ་ཚོགས་པ་ཐམས་ཅད་ཇོ་བོ་སེམས་ཅན་ལ་བརྟེན་ནས་ད་ཡོང་གི་ཡོད་བསྡད་པ་དེ་བསམ། སེམས་ཅན་གྱི་ངོས་ནས་བསམ་བློ་བཏང་ན་ཐམས་ཅད་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་མཉམ་པ་དེ་བསམ་ནས། དེའི་གྲུབ་དོན་ལ་ཁོ་ལ་སེམས་ཅན་ཐམས་ཅད་ལ་ཕན་བདེ་སྒྲུབ་བསམ་པའི་ཨ་ནི་བློ་དེ་ཁོ་སྒྲུབ་ཡོང་བ་ཡིན་པ་རེད། ད་དེ་གང་ལ་ནི་ཆགས་པར་བྱ། གང་ལ་ནི་སྡང་བར་བྱ་སྙམ་དུ་སེམས་པའོ་ཞེས་སྒོམ་རིམ་བར་པ་ལས་གསུངས་སོ། ཡང་གཉེན་ལ་ཆགས་པ་ལ་ནི་བུ་མོ་ཟླ་བ་མཆོག་གིས་ཞུས་པ་ལས། བདག་གིས་སྔོན་ཆད་ཁྱེད་རྣམས་ཐམས་ཅད་བསད། བདག་ཀྱང་ཁྱེད་ཀྱིས་སྔོན་ཆད་གཤགས་ཤིང་གཏུབས། ཀུན་ཀྱང་ཕན་ཚུན་དགྲ་དང་གསོད་པ་ཡིན། ཁྱེད་ཅག་ཇི་ལྟར་འདོད་ཆགས་སེམས་ཀྱང་སྐྱེ། ཞེས་གསུངས་པ་དང་། སྔར་ངེས་མེད་ཀྱི་ཉེས་པའི་སྐབས་སུ་བཤད་པ་ལྟར་དགྲ་གཉེན་ཐམས་ཅད་མྱུར་དུ་འགྱུར་ནས་འགྲོ་བའི་ཚུལ་བསམ་པར་བྱ་སྟེ། དེ་ནི་ཁྲོ་ཆགས་གཉིས་ཀ་ལྡོག་གོ། འདིར་དགྲའམ་གཉེན་ཁྱད་པར་གྱི་གཞིར་བཟུང་ནས་བྱེད་དགོས་པས་དགྲ་གཉེན་གྱི་བློ་ལྡོག་མི་དགོས་ཀྱི། དགྲ་གཉེན་ཡིན་པ་རྒྱུ་མཚན་དུ་བྱས་ཏེ་ཆགས་སྡང་གི་རིགས་སུ་གཅོད་པའི་བློ་འགོག་པ་ཡིན་ནོ། གནོད་པ་བྱེད་མཁན། ཕན་འདོགས་པ་དང་གནོད་པ་བྱེད་པ་ཟེར་ཡ་དེ་ཐ་སྙད་དུ་ཡོད་པ་ཞིག་རེད་པ། བྱས་ཙང་ཀ་ཕན་འདོགས་མཁན་དེ་གཉེན་རེད། གནོད་པ་སྐྱེལ་མཁན་དེ་དགྲ་རེད་པ། བྱས་ཙང་དགྲ་གཉེན་ཐ་སྙད་དུ་ཡོད་པ་རེད་པ་ད། ད་དགྲ་གཉེན་ཐ་སྙད་དུ་ཡོད་རེད། ད་དགྲ་གཉེན་ཐ་སྙད་དུ་ཡོད་མ་རེད་ཟེར་གྱི་ཡོད་མ་རེད། དེ་ཡང་དོན་དམ་དཔྱོད་བྱེད་སྐད་ཆ་མ་རེད་པ་ད། ས་དེ་འདྲ་ཡིན་དུས་དགྲ་གཉེན་ཐ་སྙད་དུ་ཡོད་རེད། ཕན་འདོགས་མཁན་དང་གནོད་པ་སྐྱེལ་མཁན་སོ་སོ་ཡོད་པ་རེད། དགྲ་གཉེན་ཡོད་པ་རེད། ཡོད་པ་རེད་དེ། ཡིན་ནའི་ཨ་ནི་དགྲས་གནོད་པ་སྐྱེལ་བ་རྒྱུ་མཚན་དུ་བྱས་ཏེ་ཨ་ནི་ཕར་ཡལ་བར་དོར་ཡག་དང་གཉེན་གྱིས་ཕན་བཏགས་པ་རྒྱུ་མཚན་དུ་བྱས་ཏེ་དེ་ལ་མཐའ་གཅིག་ཏུ་ཞེན་ཅིང་ཆགས་པ་དེ་ད་སེལ་གྱི་ཡོད་པ་རེད། གཉེན་ཡིན་པ་རྒྱུ་མཚན་དུ་བྱས་ཏེ་ཕར་ཡིད་དུ་འོང་བའི་བློ་སྐྱེ་ཡ་དེ་ཕལ་ཆེར་ཕྱོགས་ལྷུང་ཅན་རེད། མང་ཆེ་ཆགས་པ་འདྲ་དེ་ཡོད་རེད། དེ་ཡང་གཙོ་བོ་རང་རྒྱུ་མཚན་དུ་བྱས་པའི་བཟོ་ཅིག་ཕལ་ཆེར་རེད། ད་དགྲ་ལ་བརྩེ་བའི་བློ་སྐྱེ་ཡག་གི་བློ་དེ་ཕལ་ཆེར་ཆགས་པ་འདྲེས་པ་ཕལ་ཆེར་མ་རེད། ད་འདི་ང་ཚོ་འདི་དབྱེ་བ་ཕྱེ་ཡག་དེ་དཔེ་གལ་ཆེན་པོ་འདུག་བ། བཟོད་པའི་སྐབས་ལ་ཡིན་ནའི་རེད་ལ། ད་འདི་དེ་ལ་ཡིན་ནའི་དབྱེ་བ་ཕྱེ་དགོས། བྱེད་པ་པོ་སེམས་ཅན་ཁོ་རང་དང་ཁོའི་བྱ་བ་གཉིས་པོ་དེ་དབྱེ་བ་ཕྱེ། ང་ཚོ་དགྲ་དང་གཉེན་ཟེར་ཡ་དེ་བྱ་སྤྱོད་ཅིག་ལ་བརྟེན་ནས་ཟེར་གྱི་ཡོད་རེད་མ་གཏོགས། བྱ་སྤྱོད་བྱེ་བྲག་པ་དེ་ལ་བརྟེན་ནས་དགྲ། བྱ་སྤྱོད་བྱེ་བྲག་པ་གཅིག་ལ་བརྟེན་ནས་གཉེན་ཟེར་ནས་ལབ་པ་རེད། སེམས་ཅན་ཁོ་རང་གི་ངོས་ནས་བཤད་པ་ཡིན་ན། ཟུར་དུ་རེད་སོང་ཨ། ང་ཚོས་སེམས་ཅན་ཁོ་རང་གི་ངོས་ནས་བསམ་བློ་མ་བཏང་བྱས། གཙོ་བོ་ཁོའི་བྱ་སྤྱོད་ལ་བརྟེན་ནས་ཨ་ནི་དགྲ་དང་གཉེན་ཟེར་ལབ་དུས། དེ་དགྲ་རེད་ཟེར་ལབ་དུས་སེམས་ཅན་ཁོ་རང་པས། སེམས་ཅན་ཁོ་རང་གང་པོ་རུ་ཁོ་རང་རང་གི་དགྲ་རེད་བསམ་དྲན་བསྡད་ཡ། སེམས་ཅན་ཁོ་རང་གང་པོ་དེ་རང་གི་གཉེན་རེད་བསམ་དྲན་བསྡད་ཡ་ཅིག་ད་བྱ་སྤྱོད་དང་བྱེད་པ་པོ་གཉིས་པོ་དེ་ཕར་དབྱེ་འབྱེད་ཅིག་བཏང་པ་ཡིན་ན། བྱ་བ་ཕྲན་ཚེགས་གཅིག་གིས་ཨེ་ནི་ད་གཉེན་དུ་འགྱུར། བྱ་བ་ཕྲན་ཚེགས་གཅིག་གིས་དགྲར་འགྱུར། ཁོ་རང་རྩ་བའི་བྱེད་པ་པོ་ཁོ་རང་ཐོག་མ་མ་ནས་མར་ཡོད་བསྡད་མཁན། ཁོ་ཟུར་དུ་རེད་འདུག་ག་ལ། ད་དེའི་ངོས་ནས་བསམ་བཏང་པ་ཡིན་ན། ཁོ་རང་མི་ཁོ་རང་མི་ཟེར་ནི་མི་འདུག་སེམས་ཅན་ཁོ་རང་གང་པོ་རུ་ཁོའི་ངོས་ནས་བསམ་བཏང་པ་ཡིན་ན། རང་དང་གཅིག་པ་རེད། སྡུག་བསྔལ་མི་འདོད་པ་བདེ་བ་འདོད་པ་གཅིག་པ་རེད། ད་དེའི་ཐོག་ནས་བསམ་བློ་བཏང་ན། རང་གི་དགྲ་དེ་ ཁོའི་བྱེད་སྟངས་འདི་རང་ལ་ཡང་གནོད་པ་སྐྱེལ་གྱི་ཡོད་རེད་དེ། ཡིན་ནའི་མི་ཁོ་རང་མི་ཡིན་པའི་ངོས་ནས་བསམ་བློ་བཏང་པ་ཡིན་ན་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་གཅིག་པ། དེའི་ངོས་ནས་བསམ་བློ་བཏང་པ་ཡིན་ན་ཚེ་རབས་གཞན་དང་གཞན་དུ་རང་གི་གཉེན་དུ་གྱུར་པ་གྲངས་ཀྱིས་མི་ལང་པ་ཡོད་བསྡད་པ། དེ་འདྲའི་ཐོག་ནས་བསམ་བློ་བཏང་ནས་ཁོ་དབྱེ་འབྱེད་ཅིག་བཏང་པ་ཡིན་ན། ཨེ་ནི། མི་ཁོ་རང་ཚིག་པ་ཟ་ཡག་པོ་ཏོག་ཤུགས་ཆུང་རུ་བ། ཁོའི་བྱ་སྤྱོད་སྡུག་ཅག་ད་དུང་བྱ་སྤྱོད་སྡུག་ཅག་ཡིན་པ་དེ། དེ་མཐོང་ནས་དེ་ལ་མི་དགའ་བ་ཤུགས་ཆེན་པོ་བྱུང་ན། དེ་དང་། བྱ་སྤྱོད་སྡུག་ཅག་བྱས་བཞག་པ་དེ་ལ་ཁྲོ་བའི་སྒོ་ནས་བྱ་སྤྱོད་དེ་བྱེད་མཁན་དེ་སྙིང་རྗེ་བསམ་པ་ཡོང་ས་རེད་པ། དཔེར་ན་སོ་སོས་དགའ་ས་ཉེ་ས་གཅིག་གིས་ལས་ཀ་སྡུག་ཅག་བྱས་པ་ཡིན་ན། དེ་འདྲའི་ད་ཐབས་སྡུག་ད་ཁོ་རང་ལ་ཡ་པའི་མིང་བརྡའི་གཡང་མཆོང་བྱེད་ཀྱི་བྱས་ནས་བཙལ་ཡ་བསམ་པ་སྐྱེ་གི་རེད་པ། རེད་པ། ད་འདི་ནང་བཞིན་བྱས་ནས་དགྲ་བོའི་སྒང་ལ་ཡ་སྙིང་རྗེ་བསམ་པའི་བསམ་བློ་གཏིང་ནས་སྙིང་རྗེའི་བློ་ཞིག་སྐྱེ་ཐུབ་རོགས་བྱས་ན། ད་འདི་ཡོང་ཡག་ལ་དབྱེ་བ་ཕྱེ་དགོས་འདུག་བ། ཁོའི་བྱ་སྤྱོད་དེ་བྱས། བྱེད་པ་པོ་དེ་བྱས། ཁོའི་བྱ་སྤྱོད་དེ་གདོང་ལེན་བྱས། ངོ་རྒོལ་བྱས། སྐྱོན་བརྗོད་བྱས། བྱེད་པ་པོ་ཁོ་རང་གི་ངོས་ནས་སྙིང་རྗེ་རེད། ད་དུང་སྙིང་རྗེ་སྒོམ་ཡག་གང་དྲག་བསམ་པ། ད་ཐབས་སྡུག་སྙིང་རྗེ་བསམ་པ་མི་བཟོད་པའི་བློ་སྐྱེ་ཡག་ཅིག་ཡོང་འདུག་བ། དགྲ་བོ་ལ་མི་བཟོད་པའི་བློ་སྐྱེ་ནས་ཡོང་གི་འདུག་ན་ད་དེ་བྱམས་པ་ངོ་མ་རེད། ད་དེ་སྙིང་རྗེ་ངོ་མ་རེད། གཉེན་ལ་བསམ་བསྡད་ཡག་དེ་འདོད་ཆགས་དང་འབྲེལ་ཏེ་ཡོད་རེད། བློ་ཕལ་པ་ཅིག་གིས་ཞེ་སྡང་སྐྱེ་སའི་ཡུལ་དེ་ལ་བརྩེ་བ་སྐྱེ་ཡོང་གི་འདུག་ན་དེ་བརྩེ་བ་ངོ་མ་རེད། ད་དེ་འདྲ་ཡིན་དུས་ད། ཆགས་སྡང་གི་དང་ཆགས་སྡང་ཕྱོགས་རིས་ཅན་གྱི་བྱམས་པ་དང་སྙིང་རྗེ་ཟེར་ཡ་དེ་ཕལ་པ་རེད། ཁོ་ཆགས་སྡང་འདྲེས་བསྡད་པའི་བློ་རེད། ཁོ་དེ་འདྲའི་ཅིག་རེད། ཁོ་ཤག་ཤག་གི་ཁོ་པའི་གོམ་པ་མཐའ་མེད་དུ་འཕེན་ཡ་ཟེར་ཕལ་ཆེར་ཡོད་མ་རེད། ད་ཕྱོགས་རིས་མེད་པ། ད་དགྲ་བོ་ཚུན་ཆད་ལོག་ལ་ཡ་སྙིང་ཐག་པ་ནས་སྙིང་རྗེ་བའི་བསམ་པ་ཅིག་གིས་བདེ་བ་དང་ལྡན་ན་བསམ་པ། སྡུག་བསྔལ་དང་བྲལ་ན་བསམ་པ། ཡལ་བར་མི་འདོར་བའི་བསམ་པ་ཅིག་འདུག་སྐྱེ་ཡོང་དུས་ད་འདི་སེམས་ཅན་མཐའ་དག་ལ་ཁྱབ་ཡོང་གི་འདུག་ག། ད་དེ་འདྲ་ཡིན་དུས་སྤྱོད་འཇུག་གི་ཨ་ནི་བསམ་གཏན་ལེའུའི་ཁ་ཐུག་ལ་ཡ་ཨ་ནི་སེམས་སྙོམས་པར་འགྲོ་ཡ་དེ་གསུང་གི་ཡོད་རེད། གཅེས་འཛིན་གཉིས་ཀྱི་སྐྱོན་དང་ཡོན་ཏན་གསུངས་ནས་ཨ་ནི་བདག་གཞན་མཉམ་བརྗེའི་བློ་དེ་གསུང་གི་ཡོད་རེད། ད་ལེའུ་དྲུག་པའི་ཁ་ཐུག་ལ་ཟབ་པའི་ལེའུའི་ཁ་ཐུག་ལ་ཡ་ཨ་ནི་དགྲ་དྲིན་ཆེན་པོ་ཡིན་པ་དེ་གསུངས་ཡོང་འདུག་བ། ད་ཁོ་གཉིས་འབྲེལ་ཡོང་དུས་ཨ་ནི་དཔེ་གལ་ཆེན་པོ་རེད་ཤག། རེད་བ། དངོས་གནས་ཅིག་དགྲ་དྲིན་ཆེན་པོ་ཡིན་པ་ཅིག་བསམ་བློ་གཏོང་ས་ཅིག་འདུག་ཨ། བསམ་བློ་གཏོང་ས་དེའི་ངོས་ནས་བསམ་བློ་བཏང་པ་ཡིན་ན་དགྲ་ལ་ཡང་ཁོང་ཁྲོ་ཟ་རྒྱུའི་ཚབ་ལ་དགྲ་ལ་བཀའ་དྲིན་རྗེས་སུ་དྲན་ཡག་གི། ཁོ་རའི་ངོས་ནས་ཕན་སེམས་དེ་ཡོད་མ་རེད་དེ། ཡིན་ནའི་རང་ལ་ཕན་ཐོགས་ཆེན་པོ་བྱུང་བསྡད་པ་ཡིན་དུས་དེའི་ངོས་ནས་བཀའ་དྲིན་རྗེས་དྲན་བྱེད་ཡག། དཔེར་ན་ཆོས་དཀོན་མཆོག་བཀའ་དྲིན་རྗེས་དྲན་བྱེད་ཡག་དེ། དཔེར་ན་ཆོས་དཀོན་མཆོག་རང་ལ་ཕན་འདོད་ཀྱི་བློ་གང་ཡང་ཡོད་མ་རེད་དེ། དཔེར་ན་འགོག་པའི་བདེན་པ་སེམས་མེད་རེད། རེད་དེ་སེམས་མེད་ཀྱི་ཆོས་ཅིག་རང་ལ་ཕན་གྱི་ཡོད་པ་ཡིན་དུས་འགོག་པའི་བདེན་པ་རྩ་ཆེན་པོ་བརྩི་གི་ཡོད་རེད། འགོག་པའི་བདེན་པ་ལ་དད་པ་བྱེད་ཀྱི་ཡོད་རེད། མངོན་མཐོ་གི་དད་པ་སྐྱེ་གི་ཡོད་རེད། ཡིད་ཆེས་ཀྱི་དད་པ་སྐྱེ་ཆོག་གི་རེད། དེ་ལ་སྙིང་ཉེ་བར་ཆགས་ཀྱི་འདུག་བ། དེ་རང་ལ་ཕན་པ་རྒྱུ་མཚན་དུ་བྱས་ཏེ་བཤད་ཀྱི་ཡོད་རེད་མ་གཏོགས་འགོག་བདེན་གྱིས་རང་ལ་ཡང་བརྩེ་བ་ཡོད་རེད་ཟེར་དེའི་ཆ་ནས་འགོག་བདེན་རྩ་ཆེན་པོ་བརྩི་གི་མེད་པ། འོ་དེ་ནང་བཞིན་དགྲ་བོས་རང་ལ་ཡང་གནོད་སེམས་ཡོད་པ་མ་གཏོགས་ཕན་སེམས་ཡོད་མ་རེད་དེ། ཡིན་ནའི་ཁ་ཡོད་ལག་ཡོད་དོན་དག་ངོ་མའི་ཐོག་ལ་ཡང་རང་ལ་ཕན་གྱི་ཡོད་རེད་པ། དེ་ལ་དམིགས་ནས་བཟོད་པ་སྒོམ་ཐུབ་ཀྱི་ཡོད་རེད། དེ་ལ་དམིགས་ནས་ཆགས་སྡང་གི་བློ་ཤུགས་ཆུང་བཏང་ཐུབ་ཀྱི་ཡོད་རེད། དེ་ལ་དམིགས་ནས་དངོས་གནས་ཆོས་ཟབ་པོ་ཅིག་ཉམས་ལེན་བྱེད་ཐུབ་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་དྲིན་ཆེན་པོ་རེད་འདུག་ག། རྩ་ཆེན་པོ་རེད་འདུག་ག། ཕན་ཐོགས་ཆེན་པོ་རེད་འདུག་ག། ད་དེ་འདྲ་ཡིན་དུས་ད་དེ་ཚོའི་གྲས་དེ་མར་གསུངས་ཡོང་དུས། གང་ལྟར་ང་རང་ཚོ་སེམས་སྙོམས་པར་སྒྲུབ་ཡ་དེ། ད་གིན་ཞུ་ཡག་གི། བྱེད་པ་པོ་དེ་དང་བྱ་བ་གཉིས་དབྱེ་འབྱེད་དང་། ང་ཚོ་ནམ་རྒྱུན་དབྱེ་འབྱེད་བཏང་གི་ཡོད་རེད། དཔེར་ན་རང་དོན་ལ་ཐུག་ཡོང་དུས་ང་ཚོ་དབྱེ་འབྱེད་བཏང་གི་ཡོད་རེད། དཔེར་ན་བཤགས་པ་བྱས་ཡོང་དུས། ངས་སོ་སོས་ནོར་འཁྲུལ་བྱས་བཞག་པ་དེ་དེ་ཟུར་དུ་ཕར་བཞག་བྱས། འདི་ད་ངས་ནོར་བ་ཡིན་པ་མཐོང་སོང་། ད་ངས་ནོར་བཤགས་དགོངས་དག་ཟེར་བ་རེད་པ། སོ་སོ་དཀར་གཙང་དོན་གོ་རེད་པ། ནོར་འཁྲུལ་འདི་སོ་སོས་བྱས་པ་རེད་དེ། ཡིན་ནའི་ནོར་འཁྲུལ་བྱས་པ་དེ་བྱས་པ་ལ་བལྟས་ཤེས་པ་བྱས། ཨ་ནི་བྱ་བ་ནོར་འཁྲུལ་བྱས་པའི་བྱ་བ་དེ་དང་བྱེད་པ་པོ་རང་ཉིད་ཁ་བྲལ་སོང་ང་། ད་དེ་གཞན་སྟེང་ལ་ད་ག་རང་བསམ་བློ་བཏང་ནས། བྱ་བ་བྱེད་མཁན་གྱི་བྱེད་པ་པོ་སེམས་ཅན་དེ་དང་དེས་བྱ་བ་ངན་པ་བྱས་པ་གཉིས་པོ་དེ་ཁ་བྲལ་ན། ད་ཁོང་ཁྲོ་ཡུལ་སེམས་ཅན་དེ་ལ་ཁོང་ཁྲོ་སྐྱེ་རྒྱུའི་ཚབ་ལ་ད་སྙིང་རྗེ་སྒོམ་ས་སྙིང་རྗེ་སླེབས་ས་རེད་པ། སྙིང་རྗེ་བསམ་བློ་བྱེད། ད་བྱ་བ་དེ་འདྲ་ཞིག་ངས་བྱས་པ་ཡིན་ན་ང་རང་པའི་བཤགས་པ་པའི་ཇེ་རིང་ཇེ་ཟད་རེད། ད་དེ་ཁོས་སྙིང་རྗེ་ད་དེ་འདྲ་ཞིག་བྱེད་བསྡད་ཡ་དེ་བྱ་བ་ཐབས་སྡུག་གང་དྲག་བསམ་བློ་ཞིག་བློ་ལ་སྐྱེ་ས་རེད་པ། འོ་དེ་འདྲ་འདྲ་པོ་རེད་ཤག། འདི་ལ་དགྲའམ་གཉེན་ཁྱད་པར་གྱི་གཞིར་བཟུང་ནས་བྱེད་དགོས་པས་དགྲ་གཉེན་གྱི་བློ་ལྡོག་མི་དགོས་ཀྱི། དགྲ་གཉེན་ཡིན་པ་རྒྱུ་མཚན་དུ་བྱས་ཏེ་ཆགས་སྡང་གི་རིས་སུ་ཆད་པའི་བློ་འགོག་པ་ཡིན་ནོ། ད་ཐམས་ཅད་ཡིད་འོང་གི་རྣམ་པ་ཅན་དུ་གྲུབ་པ་ནི་སྒོམ་རིམ་བར་པ་ལས། བྱམས་པའི་ཆུས་སེམས་ཀྱི་རྒྱུད་བརླན་ཏེ། གསེར་ཡོད་པའི་ས་བཞིན་དུ་བྱས་ལ། གསེར་ཟེར་དུས་ཞ་ལོན་སྐད་ཆ་ཡིན་པ་རེད། བརླན་ཏེ་གསེར་ཡོད་པའི་རྒྱུད་བརླན་ཏེ་རྒྱུད་བརླན་ཏེ་གསེར་ཡོད་པའི་ས་བཞིན་དུ་བྱས་ལ། སྙིང་རྗེའི་ས་བོན་བཏབ་ན་བདེ་བླག་ཏུ་ཤིན་ཏུ་ཡོངས་སུ་རྒྱས་པར་འགྱུར་རོ། དེ་ནས་སེམས་ཀྱི་རྒྱུད་བྱམས་པས་བསྒོས་ནས་སྙིང་རྗེ་བསྒོམ་པར་བྱའོ་ཞེས་གསུངས་པའི་བྱམས་པ་ནི། སེམས་ཅན་རྣམས་ལ་བུ་སྡུག་པ་དང་མཐོང་བས་ཡིད་འོང་གི་རྣམ་པ་ཅན་ཏེ། ད་ཡིད་འོང་གི་བྱམས་པ་ཟེར་ཡ་དེ་ཡིན་པ་རེད། ཡིད་འོང་གི་རྣམ་པ་ཅན་ཏེ། བཏང་སྙོམས་བསྒོམས་པས་ཆགས་སྡང་གིས་མ་སྙོམས་པའི་རང་རོང་རྣམས་ཞི་སྟེ། ཞིང་ས་ལེགས་པར་དུལ་བ་དང་གྱུར་པ་ལ་ཡིད་འོང་དུ་མཐོང་བས་བྱམས་པའི་ཆུ་ཡིས་བརླན་པར་བྱས་ནས་སྙིང་རྗེ་ས་བོན་གྲུང་པོ་བཏབ་ན་སྙིང་རྗེ་ཆེན་པོ་བདེ་བླག་ཏུ་སྐྱེ་བར་གསུངས་པ་འདི་གནད་ཤིན་ཏུ་ཆེ་བར་རྟོགས་སོ། ད་འདི་ལ་གསུམ། འདི་ལ་གསུམ་ནས་མར་བསྒོམ་པ་ནི། འཁོར་བ་ཐོག་མ་མེད་པ་ནས། ད་ཁ་སང་ནས་ཞུས་པ་ནང་བཞིན་རེད། སྐྱེ་བ་ཐོག་མ་མེད་པ་སེམས་ཅན་གྱི་རྒྱུད། ད་གཙོ་བོ་ཤེས་པ་ལ་ཐོག་མ་མེད་པ། ཕྱིའི་བེམ་པོ་ལ་ཡང་བེམ་པོའི་ཆོས་རྡུལ་ཕྲ་མོ་ལ་ཐོག་མ་མེད་པ་ནང་བཞིན། རྡུལ་ཕྲ་རབ་ཤིན་ཏུ་ཕྲ་བ་ལ་ཡང་ད་ཐོག་མ་ཕལ་ཆེར་ཡོད་མ་རེད། འཇིག་རྟེན་སྟོངས་པའི་བསྐལ་པའི་སྐབས་ལ་ཡིན་ན་ཡང་། འཇིག་རྟེན་སྔ་མ་སྟོངས་པའི་ཤུལ་གྱི་ག་ཚོད་རེད་པའི་ཕྲ་རབ་ཀྱི་རྡུལ་ད་ཏན་ཏན་ཡོད་དགོས་ཡ་རེད། དུས་འཁོར་གཞུང་ནས་ཨ་ནི་ག་ཚོད་རེད་མཁའ་ཡི་རྡུལ་གསུང་ཡ་ནང་བཞིན་ནམ་མཁའི་རྡུལ་གསུང་ཡ་འདྲ་བོ། འོ་དེ་འདྲ་ཅིག་ད་ཁོ་རྩོམ་གཞི་རེད། འཇིག་རྟེན་ཕྱི་མ་ཆགས་ཡག་གི་རྩོམ་གཞི་རུ་དེ་ཡིན་པ་རེད། གཟུགས་ཅན་གྱི་ཆོས་ཁོ་རའི་རིགས་འདྲའི་རིགས་འདྲ་ཟེར་ནས་མི་འདུག་ཁོ་རའི་རྫས་རྒྱུན་ཟེར་ནས་མི་འདུག་དེ་འདྲ་ཅིག་དགོས་རེད་པ་ད། རིགས་འདྲའི་རྒྱུན་དང་རྫས་རྒྱུན་གཉིས་པོ་དེ་རྫས་རྒྱུན་དེ་ཐག་རིང་འདུག་བ། རྫས་རྒྱུན་ཟེར་ན་ད་ཧ་ལམ་ཐོག་མ་བཞག་ཐུབ་ཡ་ཁག་པོ་རེད། ས་དེ་འདྲ་ཡིན་དུས། ཕྱིའི་གཟུགས་ཅན་གྱི་ཆོས་ལས་ཁོ་ར་རྫས་རྒྱུན་གྱི་མགོ་བཞག་ཐུབ་ཡ་ཁོ་ཁག་པོ་ཆགས་ཡོང་བ་ཡིན་དུས་ཙང་ནས། དེ་དང་མཚུངས་པར་ནང་ཤེས་པའི་རྒྱུན་གྱི་ཐོག་མ་བཞག་ཡ་ད་མ་བདེ་རེད། ཁ་སང་ཞུས་པ་ནང་བཞིན་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཤེས་པའི་རྒྱུད་ལ་བརྟེན་ནས་བཏགས་པའི་གང་ཟག་དེ་ཡང་ཐོག་མ་མེད་བསྡད་པ། ད་ཕྱིན་ཅི་ལོག་གི་བློ་དེ་ཡེ་དེ་ཐོག་མ་མེད་པ་ནས་ཡོད་བསྡད་པ་ཅིག་ད་བཤད་ཡ་རེད། ག་རེ་ཟེར་ལབ་ན། ཆོས་ཉིད་རེད་ཟེར་རྒྱུ་མེད་འགྲོ་ད། ཤེས་མ་བྱུང་ཟེར་ལབ་ན་ད་ཤེས་མ་བྱུང་ཟེར་ཤ་ཤེས་རྒྱུ་རེད། ཧ་གོ་མ་སོང་ཟེར་ལབ་ན་ཡག་ཤོས་མེད་འགྲོ་ད། ཉོན་མོངས་ཟེར་དེ་ག་རེ་བྱས་བྱུང་བ་རེད་ཟེར་ལབ་ན་ཧ་གོ་མ་སོང་ཟེར་ལབ་ན་ད་ཡག་ཤོས་རེད་ཤག་ད་སྡུག་གུ་བཏང་གི་འདུག་ག་ཉོན་མོངས་སྡུག་གུ་བཏང་གི་འདུག་ག་ད་འདི་བཅོམ་ལྡན་འདས་ཀྱི་ལོ་རྒྱུས་ཞོར་བ་ད་འདི་དུག་མདའ་འཕངས་ནས། ཨ་ནི་ངས་ལ་དུག་མདའ་ཕོག་ཚར་སོང་ན་དུག་མདའ་བཏོན་ཡ་དེ་གལ་ཆེ་གི་རེད་མ་གཏོགས་དུག་མདའ་དེ་ཤར་ནས་རྒྱབ་དང་ནུབ་ནས་རྒྱབ་དང་དུག་དེ་ག་ནས་བྱུང་དང་ངས་ལ་རྩད་གཅོད་བྱས་བྱས་གོང་ལ་ཡ་ཨ་ནི་ཤི་ཡ་ཉེན་ཁ་ཡོད་རེད་པ། ཨོ་དེ་ནས་ཅི་རེད། ང་རང་ཚོས་ད་ཉོན་མོངས་སྡུག་བཏང་གི་འདུག་ག་ཉོན་མོངས་ག་དུས་བྱུང་མ་བྱུང་ད་ངས་ལ་རྩད་ཆོད་ག་ཟེར་གི་མི་འདུག་ད་ཉོན་མོངས་སྡུག་བཏང་གི་ཡོད་པ་ད་དེ་ངོ་ཤེས་པའི་ཐོག་ནས་ཉོན་མོངས་དེ་སེལ་ཡ་གལ་ཆེན་པོ་རེད་ཤག་འདི་ག་ཡ། ཉོན་མོངས་སྡུག་བཏང་གི་ཡོད་པ་ཧ་གོ་མ་སོང་ལབ་ན་གོ་ལོག་རེད། ད་ཉོན་མོངས་ག་དུས་བྱུང་མ་བྱུང་ཧ་གོ་མ་སོང་ལབ་ན་སྐྱོན་ཟེར་གི་མི་འདུག་ག་རེད་པས་ཡ། འདི་འདྲ་རེད་ད། ད་ལྟ་དེ་འདྲ་ཡིན་དུས་འཁོར་བ་ལ་ཐོག་མ་མེད་པས་རང་གི་སྐྱེ་བ་ལ་ཡང་ཐོག་མ་མེད་པས་ན། སྐྱེ་བ་དང་ཤི་བ་བརྒྱུད་མར་བྱས་ཏེ་འཁོར་བ་ན་ལུས་འདི་མ་བླངས་བྱ་བ་དང་ཕྱོགས་འདིར་མ་སྐྱེས་བྱ་བ་ནི་ཡེ་མེད་ལ། མ་ལ་སོགས་པའི་གཉེན་དུ་ཡང་མ་གྱུར་པ་མེད་དེ་ས་ཡི་དངོས་གཞིར་དྲངས་པ་ལས། སྔོན་ཡུན་རིང་པོ་འདས་པ་ནས་གང་དུ་ཁྱེད་མ་སྐྱེས་པ་དང་མ་སོང་བ་དང་མ་ཤི་བའི་ས་ཕྱོགས་དེ་ནི་ངས་མཐོང་བ་དཀའོ། ཡུན་རིང་པོ་འདས་པ་ནས་སེམས་ཅན་གང་ཁྱེད་ཀྱི་ཕའམ་མའམ་ཕུ་ནུའམ་སྲིང་མོའམ་སློབ་དཔོན་ནམ་མཁན་པོའམ་བླ་མའམ་བླ་མའི་གནས་སུ་བླ་མའི་གནས་ལྟ་བུ་མ་གྱུར་པ་དེ་ནི་ངས་མཐོང་བ་དཀའོ་ཞེས་གསུངས་སོ། དེ་ཡང་སྔར་མ་བྱས་པར་སྔར་མ་རེད། ངས་དགག་བྱའི་སྒང་ལ་བྱེད་དགོས་པ་ད་སྔར་མ་བྱས་པ་ཟེར་དེ་ཡིན་པ་རེད། ད་འདི་ཤར་ཙོང་ཁ་པའི་བློ་བཟང་གྲགས་པ་ལ་གནང་བ་ཟེར་ཡག་ཡར་ཏོག་ཙམ་རེད། ངམ་ལྷ་ས་ཡ་དེ་འདུག་ག་ག་ས་གཅིག་པུ་དེ། ད་ལྟ་ཕྱིས་སུ་ད་ཡོད་མ་རེད། ད་ཁྱེད་རང་ཚོ་མི་ཐོག་གསར་པ་ཚོས་དེ་མཐོང་མྱོང་ཡོད་མ་རེད། ཞེས་བ་ཀུ་ཀ་གླིང་ཟེར་ཞིག་མི་འདུག་གས། བ་ཀུ་ཀ་གླིང་ཡོད་ད། བ་ཀུ་ཀ་གླིང་གི་ད་མཆོད་རྟེན་དེ་སྒོ་དེ་ནང་ལོགས་ལ་ཡ་ཕལ་ཆེར་རྩིག་པ་བྱང་ངོས་དེ་ཡིན་པ་ཡོད། ཤར་ཙོང་ཁ་པ་དབུ་ཆེན་ཆེན་པོ་གཅིག་བྲིས་ནས་ཤར་ཙོང་ཁ་པ་ཤར་ཙོང་ཁ་པ་བློ་བཟང་གྲགས་པ་ལ་ན་མོ་ཟེར་ཅིག་ཡོད་རེད། དེ་ངས་མཐོང་མྱོང་། བྱས་ཙང་སྔ་མོ་གཙང་པ་དང་དབུས་པ་ཞབས་ཕྱོགས་འགྲོ་རེ་བཞག་ཡོད་རེད་བ། དབུས་པས་གཙང་པ་ལ་ཞབས་ཕྱོགས་འགྲོ་གི་རེད་བ། བྱས་ཙང་ཨ་ནི་གཙང་པས་གཙང་པ་བྱས་ནས་མར་ཡོང་བྱས་ཨ་ནི་བ་ཀུ་ཀ་གླིང་བ་ལ་འདུག་སེ་ཡོང་དུས་ཁོས་ཡི་གེ་ཡག་པོ་ཤེས་ཀྱི་ཡོད་མདོག་མདོག་བྱས་བྱས། ཨ་ནི་ཡི་གེ་འདི་སྐད་ཆེན་པོ་རྒྱབ་བྱས་ཀློག་པ་ཡིན་པ་རེད། ཤར་ཙོང་ཁ་པ་བློ་བཟང་གྲགས་པ་ལ་ན་མོ་ཟེར་བྱས། བྱས་ཙང་ཁོས་ནི་ཤར་ཙོང་ཁ་པ་བློ་བཟང་གྲགས་པ་ལ་ན་མོ་ཟེར་ཀློག་ཡིན་པ་རེད། བྱས་ཙང་ཁོས་ཡི་གེ་ཤེས་ཀྱི་ཡོད་མདོག་མདོག་བྱས་ནས་སྤྲོ་སྤྲོ་བྱས་པ་འདི་ཡག་ཏུ་བ་ཞིག་འདུག་ཏུ་ཕྱིན་པ་རེད། ས་དེའི་སོར་བྱས་ངས་ཡང་ད་དེ། དེ་ཡང་སྔར་མ་བྱས་པ་ཟེར། ཕ་མའི་མ་དེ་དགག་སྒྲ་ལ་མ་བྱ་བྱས་མ་བྱས་པ་ཟེར་ལབ་དེ་འདི་གོ་ལོག་ཏུ་བརྩི་ཡོད་ད། ཨ་ནི་ཡི་གེ་མ་དག་བྱུང་ན་གོ་ལོག་བརྩི་ཡ་དེ། ང་ན། ང་ན་ཚ་མེད་ཟེར། ང་ན་བ་ཚ་བ་མེད་ཟེར། ང་ན་ཚ་མེད། ཨ་ནི་ཁོ་མི་གཅིག་བྱང་ལ་ཕྱིན་བྱས་གཡག་ལྔ། གཡག་ལྔ་ཡོད་པ་རེད། ཁྲིད་ཡག་གཡག་ལྔ་བསྡད་ཡག་ཡོད་པ་རེད། བྱས་ཙང་ཀ་ཁོས་གཡག་ལྔ་པོ་དེ་བསྡད། ཨ་ནི་བྱང་ལ་ཡར་ཕྱིན་བྱས་བལ་སྒྲུབ་པ་ཕྱིན་པ་ནི་གཅིག་སྒྲུབ་པ་རེད། བྱས་ཙང་ད། ད་ཁོས་མར་སོ་སོའི་ནང་ལ་མར་ཡི་གེ་བྲིས་བྱས། ང་ན་ཚ་མེད་ཟེར་བྱས། ད་གཡག་ལྔ་ཡོད་པའི་ནང་ལ་ཡ་གཡག་གཞུག་གུ་དཀར་པོ་ཡོད་བསྡད་པ་ཅིག་རྔ་མ་དཀར་པོ་ཡིན་བསྡད་པ་ཅིག་ཡོད་པ་རེད། དེ་ཤི་བ་ཡིན་པ་རེད། བྱས་ཙང་ང་ན་ཚ་མེད། གཡག་རྔ་མ་དཀར་པོ་དེ་ཤི་སོང་ཟེར་ནས་ཁོ་ཡི་གེ་དེ་བཏང་འདྲ་འདུག་བ། ད་ཡི་གེ་དེ་དག་པོ་ཡིན་མེད་པ་བྱས། ཨ་ནི་ཡི་གེ་ཀློག་མཁན་དེ་གིས་ང་ན་ཚ་མེད་ཟེར། ཁོ་བྱང་ལ་ཡ་ཚ་ལེན་ག་ཕྱིན་པ་ཡིན་པ་རེད། བྱས་ཙང་ཀ་ང་ན་ཚ་མེད་ཟེར་ཏེ་ང་ན་ཚ་མེད། གཡག་ལྔ་ཆར་ལ་ཤི་སོང་།